ང་རང་ལོ་གཉིས་གསུམ་ཙམ་དེ་སློབ་གྲྭ་དེ་ལ་སླེབས་ཡིན། ཨ་ནི་ད་ལྟ་ལོ་13་ཡིན། ཨ་ནི་ང་རང་ད་ལྟ་འཛིན་རིམ་བརྒྱད་པ་ལ་སླེབས་ཡོད་རེད། ཨ་ནི་ལོ་བརྒྱད་དགུ་ཞིག་ཨ་ནི་སློབ་གྲྭ་དེའི་གསོ་སྐྱོང་བྱེད་དུས་ཙམ་པ་ཨ་ནི་ངས་སློབ་གྲྭ་དེ་དཔེ་བཀའ་དྲིན་ཆེན་པོ་ཡིན་པ་མཐོང་གི་འདུག། སྔོན་མ་ཡིན་ན་བོད་ནས་ཚུར་སླེབས་དུས་ཙམ་པ་ལ་ཨ་ནི་ཕ་མ་མེད་དུས་ཨ་ནི་ཕ་མ་བོད་ལ་ཡོད་དུས་ཙམ་པ་ཨ་ནི་གུང་སེང་འགྲོ་ས་ཡང་མེད་རེད། ཨ་ནི་འོན་ཏེ་གུང་སེང་འགྲོ་མེད་དུས་ཙམ་པ་ཨ་ནི་གུང་སེང་དེ་དུས་ཤུལ་རིང་ག་ལ་ཨ་ནི་མི་གཞན་པ་གི་མི་གཞན་པ་ད་སྤུ་གུ་གཞན་པ་གི་ཕ་མ་སླེབས་དུས་ཙམ་པ་ཨ་ནི་སེམས་པ་ནང་ཨ་ནི་སྐྱོ་སྣང་འདྲ་སླེབས་འདུག། ང་འདི་ལ་སླེབས་ནས་ད་ལྟ་དེ་བརྩི་བ་ན་ཨ་ནི་ལོ་བདུན་འགྲོ་ཡོད་རེད། ང་ཆུང་ཆུང་ནས་ལོ་8་ནས་ར་ཕ་མ་ཁ་བྲལ་ནས་ཨ་ནི་འདི་ལ་སློབ་སྦྱོང་བྱ་སླེབས། ད་ལྟ་ང་ལོ་12་ཡིན། ང་ཨ་ནི་དེ་ལ་ཨ་མ་མ་སོང་ནས་ཨ་ནི་ལོ་བདུན་འགྲོ་དུས་ཨ་ནི་མི་གཞན་པ་ཨ་མ་མཉམ་དུ་འགྲོ་ཡོད་དང་འདི་མཐོང་བ་ན་ཨ་ནི་ང་རང་ད་དེ་ལ་ཨ་མ་ཡོད་ན་ཨ་ནི་ང་ཧན་ད་ག་རེ་བྱེད་ཡོད་རེད། འདི་གི་བསམ་བློ་ཚོར་བ་སླེབས་འདུག། ཨ་ནི་ཨ་མ་མེད་ན་ཨ་ནི་ང་ད་འདི་ལ་སེམས་པ་སྐྱིད་པོ་མེད། ཨ་ནི་དགོང་དག་མཚམས་མཚམས་ད་ཨ་མ་ཡི་མི་གཞན་པ་ཡི་ཨ་མ་སྐོར་ལ་བཤད་ནས་བཤད་པ་ན་ཨ་ནི་ལམ་སང་ངུ་ཤོར་བ་དང་ཨ་ནི་སེམས་པ་སྐྱོ་བ་འོ་ལས་བྱུང་གི་འདུག། ང་རང་ཕ་མ་མཉམ་དུ་ཁ་བྲལ་དུས་དེ་ཚོར་བ་དང་ད་སྤུན་ཀྱག་དང་སུ་གཅིག་མེད་ཟེར་ནས་ཁེར་རྐྱང་ཚོར་བ་སླེབས་ཟེར། ཨ་ནི་རྗེས་ལ་ད་སློབ་གྲྭར་དེ་འབྱོར་དུས་སྐབས་སུ་ནི་དེ་སོ་སོ་ཉོབ་སྣང་དང་ད་ངོ་ཤེས་པ་མེད་དུས་དེ་ཉོབ་ཉེ་རོགས་བྱས་ཟེར། ཡིན་ནའི་མིན་ཏེ་ལོ་དེ་ལ་སློབ་གྲྭར་སླེབས་ཏེ་ལོ་གཅིག་གཉིས་རྗེས་ལ་ཨ་ནི་ང་དེ་ཡང་གི་དེ་ཕ་མ་དྲན་ཡ་ཅིག་དེ་ཚོར་བ་དང་དེ་ཚོ་ཡང་བཞིན་གྱི་བརླག་སོང་པ་ར་ནི། ད་སོ་སོ་དེ་སློབ་གྲྭ་དེའི་ནང་བྱེད་སྒོ་རྣམ་གཞག་གི་དབང་གིས་ཨ་ནི་དེ་ཚོ་ལ་མགོ་འཐོམས་བྱས་ཕ་མ་དྲན་དང་དེ་ཚོ་ཞེ་དྲག་སྔར་བཞིན་ན་དྲན་གྱི་མི་འདུག། གྲོགས་པོ་ལ་ནི་གྲོགས་པོ་ལ་ཁྱེད་ཀྱི་སྐུ་ན་རུ་རྒྱ་གླིང་བུ་ས་ཡ་ལ་འབྱར་འགྱུར་མེད་པའི་སྨོན་ལམ། དེ་རིང་བཀྲ་ཤིས་ཆང་འདི་དང་པོ་ལ་འབུལ། ང་རང་བོད་ནས་སླེབས་རྒྱུ་བུ་མོ་ཞིག་འདྲ། ཨ་ནི་ག་རེ་2006་ལ་སླེབས་ཡིན། ང་རའི་ཕ་མ་དེ་ཚོ་ཨ་ནི་ལོ་བརྒྱད་ད་བརྒྱད་དགུ་རེད། ང་རོ་ཡིན་ན་ད་པཱས་ལ་ནི་ཅིག་འགྲོ་ཡ་ཞིག་ད་དེ་ལས་ད་ཡོད་དཀའ་ལས་ཁག་པོ་འདུག་ར། ཕ་མ་ཚོ་ཡར་སླེབས་པའི་དཀའ་ལས་ཁག་པོ་འདུག། སོ་སོ་མར་འགྲོ་འོང་ན་པའི་འགྲོ་ཡ་ཡོད་དཀའ་ལས་ཁག་པོ་འདུག་བྱས་ཙང་ཨ་ནི་འགྲོ་ཐུབ་མ་རེད། ད་ད་ལྟ་ད་སོ་སོ་དེ་ཆེན་པོ་ཆགས་ར། ཨ་ནི་འགྲོ་ཐུབ་མེད་ཨ་ནི་ཧ་གོ་འདུག་ར། ཨ་ནི་འགྲོ་ཐུབ་མ་རེད་འགྲོ་བསམ་ར། ཨ་ནི་འགྲོ་ཡ་ཅིག་རེ་བ་བྱེད་ན་བས་འགྲོ་ན་ཐུབ་མ་ར། ཨ་ནི་དེ་ལས་སོ་སོ་སློབ་སྦྱོང་ཡག་པོ་བྱས། ཨ་ནི་རྗེས་ལ་ད་འགྲོ་ཡ་གི་གོ་སྐབས་ཤིག་རག་རེད་འགྲོ་བསམ་གི། ཆང་འདི་གསུམ་པ་ལ་འབུལ། ང་དེ་དང་པོ་སླེབས་པའི་དེ་66་ལོ་ལ་སླེབས་པ་རེད། ཨ་ནི་དེ་ང་ཞབས་ཕྱི་ཞུས་ནས་ད་ལོ་47་ཙམ་འགྲོ་གི་ཡོད་ས་རེད། ད་ལོ་47། ཨ་ནི་དེ་ལས་སྔོན་ལ་ང་སྤུ་གུ་བལྟས་ནས་སྤུ་གུ་ཆུང་བ་བལྟས་ནས་བསྡད་ཡིན་པ། ད་སྤུ་གུ་རྒན་པ་བལྟས་ནས་ང་ལོ་20་ཙམ་འགྲོ་འགྲོ་འདུག། ང་ཚོ་སྤུ་གུ་ཚོ་ལ་ཆ་བཞག་ན་སྔོན་མ་ད་ཡོད་རེད། དེ་འདྲ་ད་ཕ་མ་སྤུན་ཀྱག་བོད་ལ་ལས་ཐག་རིང་པོ་ལ་བྱས། དེ་འདྲས་མང་པོ་ཅིག་ཡོད་རེད། དེ་འདྲ་ཡོད་རེད། ཨ་ནི་དེ་འདྲས་ཐོག་ལ་ཏོག་ཙམ་ཡང་སློབ་ཟུར་ཚོས་ཕར་ཚུར་སྐུ་མཆེད་ཡིན་པའི་འདུ་ཤེས་འདྲ་བོ་ཅིག་བཅངས་གནང་བྱས་ཐུགས་ཁྲལ་གནང་པ་ཡིན་ན་ཨ་ནི་དེ་ཡག་པོ་ཡོང་ས་རེད་ཟེར་ཞུ་ཡིན་ལགས། ཨ་ནི་ཁོང་ཚོ་ཡིན་ནའང་ཡང་དགའ་པོ་ཅིག་ང་ལ་ཨ་ཅག་ཡོད་ཅོ་ཅོ་ཡོད་བསམ་པ་འདྲ་བོ་ཅིག་ཁོང་ཚོ་ཡིན་ནའང་དགའ་པོ་ཅིག་ཡོང་གི་རེད་པ། ཡང་འཛོམས་འཛོམས་ལ་ཡང་ཕ་མ་སྤུན་ཀྱག་བོད་ལ་སླེབས་དེ་འདྲ་བྱེད་དུས་ཡང་སེམས་སྐྱོ་པོ་འདྲ་བོ་ཅིག་ཡོང་གི་རེད་པ། གཞན་དག་བཞུགས་ས་ཞལ་ལག་ན་བཟའ་དེ་ཚོ་ལ་ད་ཁྱོན་ནས་ཐུགས་ཁྲལ་གནང་དགོས་ཡ་ཁོ་རང་ཡོད་མ་རེད། ཚོགས་པ་ཁོ་རང་ཡག་དྲགས་ནས། ང་རང་ཉིས་སྟོང་ཆེད་སླེབས་དུས་ཙམ་པ་སློབ་གྲྭ་ཚུད་དུས་ཙམ་པ་ཆུང་ཆུང་སྐབས་དུ་བེ་བེ་རུམ་ལ་དེ་རང་ནི། རྩེད་མོ་ལ་ར་ནམ་ཞག་རྩེད་མོ་ལ་སྐོར་འཁོར་གྱི་འདུག་ར། ག་དུས་ནས་ཕུཊ་བོལ་ལ་དང་ཕུཊ་བོལ་འཐོམ་གྱི་འདུག་ར། ཕུཊ་བོལ་རྟག་པར་རྩེ་བ་འགྲོ་བའི་དགོང་དག་ཆུ་ཚོད་ཞོལ་ཅིག་ལ། ང་རང་ད་ཨམ་ནས་ཀ་ཡོད་ར་མཚམས་མཚམས་བཏང་མ་ར། ཁྱིམ་ཚང་ཕྱི་ལོགས་ལ་པི་ལེཊ་ཕོམ་ཡོད་ར་པི་ལེཊ་ཕོམ་ལ་རྩེ་དེ་ཡོད། དེ་དུས་མཚམས་མཚམས་ཨམ་ལ་ཁོང་ཁྲོ་ཟ་བོལ་སྟོན་རོགས་བྱེད། ང་ཚོའི་ཞོ་དེ་བོལ་ཚུར་རང་ཅག་ལེན་གྱི་ར་ནི། ཆུང་ཆུང་ནས་སླེབས་ར་ཨ་མ་པ་ལ་ཐོ་ཉོ་མ་ར་ད་ཐོ་ཉོ་རུ་བྲོ་ཡ་ཞོ། ད་ང་རང་ཨེ་འདྲ་བྱེད། དང་པོ་དེ་སེམས་པ་སྐྱོ་ར། འདི་བྱས་ནས་སྤུ་གུ་དེ་ཚོ་རྩེད་མོ་རྩེ་སྐྱོ་འགྲོ་ཐུང་ར། ཕ་མ་དྲན་པ་བརྗེད་ཅོ། སེམས་པ་སྐྱོ་སྐྱོ་དེ་དྲན་པ་བརྗེད་ཅོ། རྩེད་མོ་འགྲོ་ཁོ་ར་ནི། ང་རང་ད་རྟག་པར་དུས་ཚོད་མང་ཆེ་རྐང་རྩེད་སྤོ་ལོ་ལ་བཏང་གི་ཡོད་ར། དགོང་དག་ཆུ་ཚོད་བཞི་ནས་ལྔ་བཏང་དེ་ཡོད་ར། ནི་གཞན་པ་འཛིན་གྲྭར་ཞོགས་ཀས་ནས་ཞོགས་ཀས་ཆུ་ཚོད་7པ་ནས་ཨ་ནུ་དགོང་དག་ཆུ་ཚོད་4པ་དང་འཛིན་གྲྭར་འགྲོ་ར། དེ་འདྲའི་འགྲོ་རེད་ངས། ང་རང་ཕ་ནི་སླེབས་དུས་ཙམ་པ་ཡ་གངས་དཀྱིལ་ལ་སླེབས་ར། ཨ་ནི་ང་རང་ལག་པ་སྐྲངས་ས། ཨ་ནི་ང་རང་གངས་དཀྱིལ་ལ་འགྲོ་དུས་ཙམ་པ་ལ། འདི་ཕ་མ་དང་འདི་འདྲ་རེད་ར། ང་རང་སློབ་གྲྭ་སླེབས་དུས་ཙམ་པ་ལ། ང་རང་སློབ་གྲྭ་སླེབས་དུས་ཙམ་པ་ལ་བུ་སུ་གང་ཅིག་ངོ་ཤེས་མེད། ང་རང་སེམས་པ་ཡོད་ཀྱག་ས། སེམས་པ་ཡོད་ཀྱག་ཨ་ནི་དེ་རྗེས་ནས་ནི་ང་རང་སློབ་གྲྭ་འགྲོ་དུས་ཙམ་པ་ལ་དེ་དུས་ཡི་གེ་ཤེས་ཀྱི་མ་རེད། ཨ་ནི་ང་རང་ཡང་སློབ་སྦྱོང་སྦྱང་སྙིང་མ་བྱེད་བྱེད་ར། ཨ་ནི་དེ་རྗེས་རྒན་ལགས་ཀྱིས་སློབ་སྦྱོང་བསླབ་ར་དེ་སྐྱིད་པོ་ཆགས་ས། ང་རང་སློབ་སྦྱོང་ཡག་པོ་ཤེས་ཀྱག་བོད་ཕྲུག་ཁྱིམ་སྡེ་རང་ལ་ཆ་བཞག་པ་ཡིན་ན། སྤྱིར་བཏང་ད་ང་ཚོ་མིའི་གི་ལྟ་བ་དང་མིའི་གི་རྣམ་དཔྱོད་ཀྱི་ཐོག་ནས་སོ་སོའི་རྐང་པའི་སྒང་ལ་སོ་སོ་ལངས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད། ཡོད་རེད། དེ་ཡིན་ནའི་ད་ལྟ་ང་ཚོ་ལོ་50་ད་54་གཡས་གཡོན་འགྲོ་གི་ཡོད་རེད། དེ་ཡིན་ནའི་ང་ཚོར་བསྟན་ཡ་དེ་ཅིག་སྔོན་མའི་གི་གྲོགས་པོ་དང་ཅིག་སྔོན་མའི་གི་རྒྱལ་ཁབ་ཚོའི་གི་ཐོག་ནས་ང་ཚོ་མཐུན་རྐྱེན་ཡོད་པ་དེ་ག་དེ་ད་དུང་མུ་མཐུད་བྱས་ང་ཚོ་ཞུ་དགོས་ཡ་གི་གནས་སྟངས་དེ་ཡོད་རེད། དེ་གནས་སྟངས་དེ་འདྲ་ཞིག་ཡོད་མིན་ལ་མ་ལྟོས་པའི་ང་རང་ཚོ་དངོས་གནས་ཅིག་སོ་སོ་སོ་གི་རང་ཁ་རང་གསོ་དང་རང་གི་རྐང་པའི་སྒང་ལ་རང་ལངས་ཐུབ་ཡ་དེ་གི་བསམ་བློ་དེ་ཡོད་རེད་ཟེར་ན་དེ་ང་ཚོ་ཚང་མ་ལ་ཡོད་རེད་ཟེར་དྲན་གི་འདུག་དེ་འདྲ་སོང་ཙང་དེ་ཡོང་ཡ་ལ་ཡ་ནི་ང་ཚོ་ཚང་མས་གི་ཅིག་འབད་བརྩོན་དང་ཚང་མས་གི་བསམ་བློ་མཐུན་པོའི་གི་ཐོག་ནས་ཕྱར་གྲུ་མཉམ་འདེགས་དགོས་ཡ་ལ་ཡ་ནི་ཚང་མས་གི་འབྲེལ་ལམ་བྱེད་ཡ་རེད། རེད་བ། ཡང་ཚུར་བོད་ཕྲུག་ཁྱིམ་སྡེའི་ངོས་ཕྱོགས་དེ་ནས་མཐུན་འགྱུར་ཞུ་དགོས་ཡ་ཡོད་ནའི་རེད། ཡང་བོད་ཕྲུག་ཁྱིམ་སྡེ་ལ་ཚུར་རོགས་པ་གནང་དགོས་ཡ་ཡོད་ན་དེ་ཚོ་ང་ཚོ་རྦད་དེ་ལྷུག་པོ་བྱས་བྱས་ནང་མི་གཅིག་གི་འདུ་ཤེས་རང་བརྩིས་བྱས་ལ་ཡོང་ན་ནི་སུ་གང་ལ་ཡང་དཀའ་ངལ་འཕྲད་ཡ་གི་རྒྱུ་མཚན་དེ་འདྲ་ཡོད་མ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་དེ་འདྲའི་གནས་སྟངས་ཅིག་ཡོད་པ་ཡིན་ན་ཨ་ནི་སྤྱི་པའི་ཞབས་ཕྱི་སྒྲུབ་ཡ་རེད། ཅིག་སྤྱི་ཚོགས་ཀྱི་བདེ་དོན་སྒྲུབ་ཡ་དེ་འདྲའི་ཐོག་ལ་ཡང་ང་ཚོ་ཅིག་ལས་སླ་པོ་བྱས་བྱས་སྒྲུབ་ཐུབ་ཡ་ལ་ཡ་ནི་ཆ་རྐྱེན་བཟང་ཤོས་དེ་ང་ཚོ་ལྟ་བ་འཁྱེར་སྟངས་དེ་དེ་འདྲ་ཞིག་བྱུང་ན་ཡག་པོ་རེད་ཅེས། དེ་ནས་ཚང་མ་ལོག་ལ་ཡ་ད་བོད་ཕྲུག་ཁྱིམ་སྡེ་འབྲེལ་བ་ཡོད་མཁན་ཙམ་མ་ཡིན་པ་ང་རང་ཚོ་བོད་པ་ཚང་མ་ལོག་གི་ཐོག་ནས་ང་ཚོ་གཅིག་བོད་པ་ཟེར་ན་གཅིག་གྱུར་རེད་བ། ཡང་ནི་ང་ཚོ་ཞབས་འདེགས་ཞུ་ཡ་དེ་སྤྱི་ཚོགས་ཞབས་འདེགས་ང་རང་ཚོ་བོད་པའི་སྤྱི་ཚོགས་ཙམ་མ་ཡིན་པ་འཛམ་བུ་གླིང་གི་མིའི་སྤྱི་ཚོགས་ཀྱི་ནང་ལ་ཡང་ང་ཚོ་མི་ཞིག་ཡིན་པའི་ཆ་ནས་ནི་ཞབས་འདེགས་སྒྲུབ་དགོས་ཡ་གི་ ལྟ་བ་དང་དམིགས་ཡུལ་དང་དགོས་པ་དང་རྒྱུ་མཚན་དང་དེ་གས་དེ་ཚོ་གསལ་པོ་བྱས་མཁྱེན་ན་ཨ་ནི་ང་ཚོ་ཏན་ཏན་དོན་དག་འགྲུབ་ཡག་ལ་ཡང་དེ་ཡོང་གི་རེད་བསམ་གྱི་འདུག་དེ་འདྲ་སོང་ཙང་འདི་ངས་འབོད་སྐུལ་ཞུ་གི་ཡོད། མཐོང་མེ་ལོང་བཟང་པོ་ཐུགས་རྗེ། གང་འདི་ཁོང་ཁྲོ་ང་རང་ཤོག་འདི་ཕེ་རུ་ལོང་སོང་། གང་འདི་ཁོང་ཁྲོ་ང་རང་ཤོག་འདི་ཕེ་རུ་ལོང་སོང་། ང་ལ་རིན་ཆེན་དང་པོ། བྱམས་ལྡན་དྲིན་ཅན་ཕ་མ། སྲིད་ཀྱི་ཉི་མ་སེར་པོ། དགོངས་ཏེ་ཀུན་གྱི་རྩ་བ། ང་རང་དེ་རིང་ཡོད། ཚེ་དྲིན་ཅན་ཁྱེད་ཀྱི་དྲིན་ཡིན། ཉུང་མཐའ་དྲིན་ཤེས་ཆེ་བ།